ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ལྷ་སའི་ལོ་རྒྱུས་མདོར་བསྡུས་ལས་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡག་དེ་ཀླུ་སྦུག་གམ་ཀླུ་སྦུག་ཟེར་བ་དེ་ཡིན། དེ་ནས་ཀླུ་སྦུག་ཟེར་བ་དེ་ནི་ཁ་སྐད་དང་ཀླུ་སྒུག་ཟེར་བ་དེ་ནི་ཡིག་སྐད་དུ་ཡོད་པ་དེ་འདྲ་ཅིག་རེད་འདུག་ཀླུ་སྒུག་གམ་ཀླུ་སྦུག་ཟེར་བ་དེ་ས་ཆ་གང་ན་ཡོད་རེད་ཟེར་ན་ལྷ་ལྡན་གཙུག་ལག་ཁང་གི་ལྷོ་ནུབ་ཀྱི་ཕྱོགས་ལ་ཡོད་པ་དེ་འདྲ་ཅིག་རེད་འདུག་དེའི་གོ་དོན་ནི་དེ་ནི་ཀླུ་སྒུག་ནས་སྡོད་ས་གི་དོན་ཡིན་པས་ན་ཕྱིས་སུ་ཁ་སྐད་དུ་ཀླུ་སྦུག་ཞེས་ཐོགས་སོང་བ་དེ་འདྲ་རེད། དེ་ནས་དེའི་འབྱུང་ཁུངས་ཀྱི་དེ་ནས་དེ་གི་རྒྱབ་ལ་དེ་ནས་མང་ཚོགས་ལ་ངག་རྒྱུན་དང་བཤད་རྒྱུན་ཅི་འདྲ་ཅིག་ཡོད་རེད་ཟེར་ན། དེ་ནས་ལྷ་ས་ལྕགས་པོ་རི་གི་དེ་ནས་ཤར་ཕྱོགས་ཀྱི་ངོས་ལ་ཡོད་པ་གི་དེ་ནས་ལྷ་ཁང་ཅིག་ལ་བྲག་ལྷ་ཀླུ་སྒུག་ཟེར་བ་གི་དེ་ནས་དེ་འདྲ་ཅིག་གི་ལྷ་ཁང་ཅིག་ཡོད་རེད། དེའི་གི་ལྷ་ཁང་དེ་གི་ནང་ལ་དེ་ནས་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་བརྙན་རྡོ་ལ་བརྐོས་བཞག་པ་དེ་འདྲ་ཅིག་ཡོད་རེད། དེའི་སྐུ་བརྙན་དེ་ག་དུས་འབུར་གཟུགས་ཀྱི་རྣམ་པ་ལ་དོན་ནས་དེ་ནས་ཚུར་འབུར་ནས་དེ་ནས་སྐུ་དེ་འབུར་གཟུགས་ཀྱི་རྣམ་པ་ལ་ག་དུས་དོན་ཡོང་ན། དེ་དུས་ལྷ་ས་གྲོང་ཁྱེར་གྱི་ས་ཆ་ཚང་མ་དེ་ཆུ་གིས་ནུབ་བསྡད་ན་དེ་ནས་ཇོ་བོ་ཤཱཀྱ་མུ་ནེ་གི་དེ་ནས་སྐུ་དེ་དེ་ནས་འོག་ཀླུ་ཡུལ་དུ་གདན་འདྲེན་བཟོ་འགྲོ་རྒྱུ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ན་ལ་བྲག་ལྷ་ཀླུ་སྒུག་ནང་གི་ཤཱཀྱ་མུ་ནེ་གི་སྐུ་དེ་ག་དུས་འབུར་གཟུགས་ལ་དོན་ཡོང་གི་འདུག་བལྟས་ནས་དེ་ནས་ཀླུ་གི་ཚོགས་དེ་ཚོ་ཚང་མ་གི་དེ་ནས་ཀླུ་སྦུག་ནས་ཀླུ་སྒུག་ནས་སྒུག་བསྡད་ཡོད་རེད། ཇོ་བོ་ཤཱཀྱ་མུ་ནེ་གདན་འདྲེན་བཟོ་རྒྱུ་ལ་སྒུག་བསྡད་ཡོད་རེད། དེ་ཡིན་པ་ལ་བརྟེན་ནས་དེ་ནས་ཀླུ་སྒུག་གམ་ཀླུ་སྦུག་ཟེར་བ་དེ་དེ་ནས་མིང་དེ་ལྟར་དུ་ཐོགས་པ་ད་དེ་འདྲ་ཅིག་རེད་ཟེར་མང་ཚོགས་ལ་བཤད་རྒྱུ་དེ་འདྲ་ཅིག་ཡོད་རེད། དེས་མ་ཚད་པ་གི་ཀླུ་སྦུག་ཟེར་བ་དེ་དེ་ནས་འཕེལ་རྒྱས་ཅི་འདྲ་སོང་བ་རེད་ཟེར་ན། ཕྱི་ལོ་1806་ལོ་ལ་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་མཛད་པའི་དགའ་བཞི་པའི་རྣམ་ཐར་ནང་ལ་འདི་འདྲ་ཞིག་འཁོད་པ་སྟེ་ཟེར། དེ་ནས་བོད་བསྟན་སྲིད་སྤྱི་ཡི་བདེ་ཐབས་སུ་བསྐལ་བཟང་སངས་རྒྱས་ཀྱི་སྟོང། དེ་ནས་བསྐལ་བཟང་སངས་རྒྱས་སྟོང་སྐུ་གི་གཙོ་འཁོར་ད་དེ་འདྲས་ཅིག་བཞེངས་ནས། དེ་བཞེངས་ཡོང་དུས་དེ་ན་ལ་དེ་ལ་དགའ་སྟོན་གྱི་དེ་ནས་རྟེན་འབྲེལ་ཆེན་པོ་ཅིག་འཚོགས་ནས། དེའི་དགའ་སྟོན་གྱི་རྟེན་འབྲེལ་ཆེན་མོ་དེ་དེ་ནས་ས་ཆ་དེ་ཀླུ་སྒུག་གི་དེ་ལྕང་ཆུང་སྒོར་མོ་གི་དགའ་སྤྲོའི་མེ་ཏོག་སྐྱེད་ཚལ་ཞེས་གྲགས་པ་རྫོགས་དུས་དེ་ན་ལ་དེ་ནས་ད་ལྟ་ཀླུ་སྒུག་གི་ས་ཆ་དེ་ན་ལ་དེ་ནས་ལྕང་ཆུང་སྒོར་མོ་དགའ་སྤྲོའི་མེ་ཏོག་སྐྱེད་ཚལ་རྫོགས་དུས་དེ་ན་ལ་དེ་རུ་དེ་ན་ལ་ལྕང་མ་གི་གླིང་ཁ་ཆེན་པོ་ཡོད་ཀྱི་ཡོད་པ་ད་དེ་འདྲས་ཅིག་རེད་འདུག་དེ་ནས་དེ་ན་ལ་དེ་ནས་དེ་རུ་ད་དགའ་སྟོན་གྱི་སྟོན་མོ་ཆེན་པོ་ཅིག་བཤམས་ཡོང་དུས་དེ་ན་ལ་སངས་རྒྱས་སྟོང་སྐུ་གསར་བཞེངས་བཟོ་མི་གི་དོ་དམ་པ་དང་དེ་ནས་ལས་བྱེད། དེ་ནས་དབུ་མཛད་ཆེ་ཆུང་། སུམ་སྒྲོང་གོང་ཛ་སག་སྐར་མདའ། ལེ་ཚན་ཕྱི་ནང་སོགས་རྫོགས་དུས་དེ་ན་ལ་ད་ཁོ་བོད་ཀྱི་ཨ་ཡོད་ནང་གི་ད་ཡོད་ཚང་མ་དེ་དེ་རུ་དེ་ན་ལ་མགྲོན་པོར་བོས་པ་རེད། དེ་ཙམ་མ་ཚད་པ་གི་དེ་ནས་རྒྱ་ནག་དང་ཁ་ཆེ། བོད་ཀྱི་ཡུལ་གྲུ་སོ་སོ་གི་ལུགས་སྲོལ་དང་མཐུན་པ་ཟས་ཀྱི་རྣམ་གྲངས་མཐའ་ཡས་པ། ད་དེ་དུས་དེ་ན་ལ་སྟོན་མོ་ཆེན་པོ་ཅིག་བཤམས་ནས་དེའི་སྟོན་མོ་ཆེན་པོ་དེ་གི་སྟེང་ནས་དེ་ནས་རྒྱ་ནག་དང་ཁ་ཆེ་ད་དེ་ལ་སོགས་པ་གི་ས་གི་དེ་འདྲ་མང་པོ་ནང་གི་དེ་ནས་དེ་བཀའ་བློན་ད་ཛ་སག་ད་ཁོ་བོད་ལ་ཨ་ཡོད་ནང་གི་ད་ཡོད་ཚང་མ་དེ་དེ་དུས་དེ་ན་ལ་མགྲོན་ལ་བོས་བསྡད་ནས། དེ་ནས་ཟས་ཀྱི་རྣམ་གྲངས་མཐའ་ཡས་པ་རྫོགས་དུས་དེ་ན་ད་ཟས་སྣ་མི་གཅིག་པ་དེ་ནས་མང་པོ་ཅིག་བོད་ཀྱི་དེ་ནས་ཟ་མ་གི་རིག་གནས་ད་དེ་དུས་མང་པོ་ཅིག་ཡོད་ས་རེད། ད་དེ་ལ་སོགས་པ་གི་དེ་ནས་ཇ་ཆང་སོགས་མང་ལ་བསྟོད་པ་གི་དེ་ནས་མགྲོན་བཤམས་པ་རེད། འོ་ཡ། གོང་གསལ་ནང་དོན་དེ་དག་ལ་གཞིགས་ན་ཀླུ་སྒུག་ཞེས་པ་དེ་སྔར་ལྕང་གླིང་ཞིག་ཡིན་འདུག་པ་དེ་འདྲ་རེད་འདུག་ཟེར། ད་དེའི་ནང་ལ་བལྟ་ཡོང་དུས་ཐོག་ན་ལ། དེ་ནས་ཀླུ་སྦུག་ཟེར་བ་དེ་སྔར་ལྕང་མ་མང་པོ་ཡོད་པ་གི་དེ་ནས་ལྕང་མ་གི་གླིང་ཁ་ཆེན་པོ་ཅིག་ཡིན་པ་དེའི་ནང་ནས་ཤེས་ཐུབ་འདུག་ཟེར། དེ་ཙམ་མ་ཚད་པའི་དེ་ནས་བཀའ་བློན་རྟོགས་བརྗོད་ཀྱི་ནང་དུ་ཡང་མི་རིང་བ་ཉིད་དུ། ལྷ་བཟང་ཁང་ཀླུ་སྦུག་གི་ལྗོངས་སུ་མཚོན་ཆའི་ལམ་དུ་དྲངས་པ་གྱི་མཚན་བརྗོད་ཤོར་ཏེ་ཇུན་གར་བས་བོད་ཁམས་ལ་དབང་བསྒྱུར་བའི་ཟ་ཡིག་བཀྲམ་པ་ལྟར་ཁོ་བོས་ཀྱང་ལྷ་ལྡན་དུ་བཅུག་ནས་ཇུན་གར་བའི་དཔུང་གི་གཙོ་བོ་རྣམས་ལ་གཏུགས་ཞེས་འཁོད་འདུག་དེ་ཡིན་དུས་དེ་ན་ལ་མི་རིང་བར་ལྷ་བཟང་ཁང་ཀླུ་སྦུག་གི་ལྗོངས་སུ་མཚོན་ཆའི་ལམ་དུ་དྲངས་པ་རྫོགས་དུས་ལྷ་བཟང་ཁང་རྫོགས་རྒྱུ་དེ་ཀླུ་སྦུག་གི་ལྗོངས་སུ་མཚོན་ཆ་གིས་དྲངས་པ་བཅས་དེ་ནས་མཚན་བརྗོད་ཤོར་ཏེ་ཇུན་གར་བས་བོད་ཁམས་ལ་དབང་བསྒྱུར་བ་གི་ཟ་ཡིག་བཀྲམ་པ་རྫོགས་དུས་ད་དེ་ལ་སོགས་པ་དེ་ནས་བཀའ་བློན་རྟོགས་བརྗོད་ཀྱི་ནང་དུ་ཡང་ཀླུ་སྦུག་གི་ས་ཆ་དེ་དེ་ལྟར་དུ་ལྷ་བཟང་ཁང་རྫོགས་རྒྱུ་དེ་མཚོན་ཆ་གི་ལམ་དུ་དྲངས་པ་ད་དེ་སྲིད་ཡོད་ས་གི་ས་ཆ་དེ་ཀླུ་སྦུག་གི་ས་ཆ་དེ་ན་ཡིན་པ་དེ་ལྟར་དེ་ནས་བཀའ་བློན་རྟོགས་བརྗོད་ཀྱི་ནང་དུ་ཡང་ཀླུ་སྦུག་ཟེར་བ་དེ་དེ་འདྲ་ཅིག་འཁོད་འདུག་ཟེར། དེ་ནས་དམངས་གཙོ་བཅོས་བསྒྱུར་གྱི་གོང་དུ་ཀླུ་སྦུག་ཁུལ་དུ་ཁང་པ་ཉུང་ཞིང་ས་སྟོང་རྒྱ་ཆེན་པོ་རེད་ཟེར། དམངས་གཙོ་བཅོས་བསྒྱུར་གོང་ནས་ཀླུ་སྦུག་དེ་ནང་ལ་དེ་ནས་ས་ཆ་དེ་ནས་ས་སྟོང་རྒྱ་ཆེན་པོ་རེད། ས་སྟོང་དེ་དག་གི་ཐོག་ལ་དེ་ནས་ཕྱུགས་འཚོ་སྐྱོང་རུང་བ་གི་སྤང་དང་དེ་མིན་ཚལ་ཞིང་ཡང་མི་ཉུང་བ་ཡོད་པར་རྒྱུན་དུ་ཀླུ་སྦུག་ཚལ་ཞིང་ཞེས་བརྗོད་ཀྱི་ཡོད་ཟེར། དམངས་གཙོ་བཅོས་བསྒྱུར་མ་གཏོང་བའི་གོང་ནས་ཀླུ་སྦུག་གི་ས་ཆ་དེ་ས་ཆ་ཆེན་པོ་ས་སྟོང་ཆེན་པོ། དེ་ནས་སྡེ་བ་དེ་ཚོ་གི་ཕྱུགས་རིགས་འཚོ་སྐྱོང་བཟོ་རྒྱུ་མ་ཚད་པའི་དེ་ནས་ཀླུ་སྦུག་ཚལ་ཞིང་བཟོ་རུ་དེ་ན་ལ་ཚལ་འདེབས་ས་དང་སྔོ་དང་དེ་ལ་སོགས་པ་འདེབས་ས་གི་དེ་ནས་ཚལ་ཞིང་ཆེན་པོ་ཡོད་པ་དེ་འདྲ་གི་ས་སྟོང་རྒྱ་ཆེན་པོ་ཡོད་པ་འོ་དེ་འདྲ་ཅིག་མ་ཚད་པའི་དེ་ནས་མི་ཚང་མ་གི་ཀླུ་སྦུག་ ཚལ་ཞིང་ཚོ་བྱུང་འདུག་ས་དེ་འདྲ་གི་ས་ཆ་ཅིག་རེད་ཟེར། གཞན་ཡང་ས་སྟོང་དེ་དག་གི་ཐོག་ལ་ས་ཕྱོགས་ཁག་ནས་ཡོང་བའི་སློང་མོ་བ་མང་པོ་འདུས་འདུག་ཟེར་ཡོད་པ་རེད་ཟེར། འོ་ཡ། དེ་ནས་ས་སྟོང་རྒྱ་ཆེན་པོ་འདི་དང་ན་ལ་ད་དེ་ན་སློང་མོ་བ་མང་པོ་བརྒྱ་ཆ་བརྒྱ་གི་འདུས་འདུག་བཟོ་ར། འོ་དེ་འདྲ་ཅིག་རེད་ཟེར། དེ་ནས་དམངས་གཙོ་བཅོས་བསྒྱུར་གྱི་རྗེས་ནས་89ཡས་བར་གྱི་དུས་ཡུན་ནང་ལ་ཀླུ་སྦུག་གི་འཁོར་དུ་མཉམ་ལས་ཁང་གི་ཚལ་ཞིང་དང་མི་སྒེར་གྱི་ཚལ་ཞིང་སོགས་གནས་ཡོད་ཟེར། ད་དམངས་གཙོ་བཅོས་བསྒྱུར་གྱི་རྗེས་ནས་89ཡས་ཀྱི་བར་དུ་ཀླུ་སྦུག་གི་དེ་ནས་ས་ཆ་དེ་ན་མཉམ་ལས་ཁང་གི་དེ་ནས་ཚལ་ཞིང་དང་མི་སྒེར་གྱི་ཚལ་ཞིང་ལ་སོགས་པ་དེ་འདྲ་མང་པོ་ཡོད་པ་ས་ཆ་དེ་འདྲ་ཅིག་རེད་ཟེར། དེའི་རྗེས་ནས་ལོ་རྒྱུས་དུས་ཡུན་གྱི་ནང་ལ་གྲོང་ཁྱེར་འཛུགས་སྐྲུན་གྱི་གོམ་སྟབས་ཤིན་ཏུ་མྱུར་བས་གྲོང་མིའི་སྡོད་ཁང་དང་ལྗོངས་མང་ཚོགས་སྒྱུ་རྩལ་ཁང་ལ་སོགས་པའི་ལས་ཁང་མང་དུ་ཆགས་ནས་དེ་སྔའི་ཚལ་ཞིང་གི་ཤུལ་ཙམ་ཡང་མཐོང་རྒྱུ་ཡོད་མ་རེད་ཟེར། དེའི་རྗེས་ནས་ད་གྲོང་ཁྱེར་གྱི་འཛུགས་སྐྲུན་དེ་ལོ་རེ་ལོ་རེ་བཞིན་དུ་དེ་ནས་མགྱོགས་པོ་རེ་ཡོང་དུས་དེ་ན་ལ་ལྗོངས་མང་ཚོགས་སྒྱུ་རྩལ་ཁང་དང་། དེ་ནས་དེ་ལ་སོགས་པ་གི་ལས་ཁང་མང་པོ་ཅིག་ཆགས་ནས་དེ་ནས་སྔོན་མ་གི་ཚལ་ཞིང་དེ་ཚོ་མ་རྩ་མཐོང་རྒྱུ་མེད་པ་དེ་འདྲ་ཆགས་སོང་བ་རེད། ད་མིག་སྔར་ད་ལྟ་ད་ཅི་འདྲ་རེད་འདུག་རེད་ཟེར་ན་ཀླུ་སྦུག་སྡེ་ཁུལ་ཨུ་ཡོན་ལྷན་ཁང་རྫོགས་རྒྱུ་དེ་ན་ལ། དེ་ནས་དུད་ཚང་ཆི་ཚ་རེད་འོ་རེད་ཟེར་ན། དུད་ཚང་1000་ཙམ་དང་དེ་ནས་རྒྱུན་འདུག་གྲོང་མི་2000། མི་གྲངས་ཡང་ན་མི་གྲངས་2000་ལྷག་ཙམ། དེ་ནས་ཨུ་ཡོན་ལྷན་ཁང་རྩིས་ཁ་བརྒྱབ་དེ་ཚེ་བ་རེད་ཟེར། སྡེ་ཁུལ་གྱི་ཁོངས་སུ་གཙུག་ལག་ཁང་ཐང་ཆེན་དང་གཡུ་ཐོག་ལམ། རྡོ་སེང་གེ་ལམ་སོགས་ཚུད་ཡོད་པའི་ཡུལ་སྐོར་དང་ཚོང་དོན། རིག་གནས་བཅས་གཅིག་བསྡུས་ཀྱི་ཁྱད་འཕགས་རང་བཞིན་མངོན་གསལ་དོད་པོ་གི་ས་ཆ། ད་ཚོང་གི་ལྟེ་གནས་ད་དེ་ལ་སོགས་པ་གི་ད་ལྟ་ཀླུ་སྦུག་རྫོགས་རྒྱུ་དེ་ལྷ་ས་གྲོང་ཁྱེར་གི་དེ་ནས་ས་གནས་དེ་ནས་ཚོང་ར་ད་དེ་ལ་སོགས་པ་གི་མང་ཚོགས་དེ་ནས་འདུས་སྡོད་བཟོ་ས་གི་ས་ཆ་གལ་ཆེན་ཅིག་ཏུ་ཆགས་ཡོད་པ། ཀླུ་སྦུག་རྫོགས་རྒྱུ་དེ་ད་ལྟ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡན་ཆད་དེ་ཀླུ་སྦུག་ཀླུ་སྒུག་ཟེར་བ་དེ་ངོ་སྤྲོད་དེ་འདྲ་ཅིག་རེད་འདུག།